རྒྱས་སྐུ་ཁམས་བཟང་། འདི་ནི་ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་རེད། ང་ཐེངས་འདིའི་ལེ་ཚན་གཙོ་སྐྱོང་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐེངས་འདིའི་དཔེ་ཀློག་ལེ་ཚན་ནང་ལ་ཉི་ཧོང་དུ་སློབ་སྦྱོང་གི་གོ་སྐབས་ཐོབ་པའི་བོད་ཕྲུག་དང་པོ་ཡི་ཁོངས་ནས་འགྱུར་མེད་དབང་གྲགས་ལགས་ཀྱི་སྐུ་ཚེའི་ལོ་རྒྱུས། མི་ཚེ་ཡི་མྱོང་བ་རང་བཞིན་ལྷུན་གྲུབ་ཅེས་པའི་དཔེ་དེབ་དེ་ངོ་སྤྲོད་ཞུ་གི་ཡིན། བརྗོད་གཞི་དེའི་ཐད་ལ་དེབ་འདིའི་རྩོམ་པ་པོ་ཇུ་ཌོའམ་བཟང་ལམ་གྱི་དགེ་རྒན་ཧོ་ལི་ཝུད་གློག་བརྙན་གྲགས་ཅན་སྐུ་མདུན་ནང་གི་སྐུ་ངོ་ཀླུ་ཁང་བ་འཁྲབ་གནང་མཁན་འགྱུར་མེད་དབང་གྲགས་ལགས་གདན་འདྲེན་ཞུས་ཡོད། རྒན་འགྱུར་མེད་དབང་གྲགས་ལགས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་རྒན་ལགས་ཁྱེད་རང་གིས་བརྩམས་གནང་པའི་མི་ཚེ་ཡི་མྱོང་བ་རང་བཞིན་ལྷུན་གྲུབ་ཅེས་པའི་དཔེ་དེབ་དེ་གི་བརྗོད་བྱ་གཙོ་བོ་དེ་ག་རེ་ཡིན་ནམ། ལགས་སོ། དང་པོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ཅིག་ལོ་རྒྱུས་ཀྱི་གཙོ་བོ་ར་བ་དེ་ད་གཞོན་སྐྱེས་ཚོ་ལ་ཡང་ཕན་མ་ཡོང་ངས་བསམ་པའི་གི་ད་ང་རང་གི་མི་ཚེའི་ལོ་རྒྱུས་དེ་དང་། ཨ་ནི་གཉིས་པ་དེ་ད་ལྟ་ང་1987་ལོ་ལ་ཡ་བོད་ལ་ཡ་ཕྱུག་ཏུ་ཕྱིན་པ་རེད། སྣེ་ཤན་ཅན་ཕྱི་རྒྱལ་དེ་འདྲ་གི་སྣེ་ཤན་ཅན། འོ་དེ་ཕྱིན་ནས་ཨ་ནི་ཚུར་ཡོང་བའི་སྐབས་ལ་ཡ་མི་དེ་འདྲ་གི་ད་ག་ཤུགས་རེད། ངའི་ཕ་གིའི་ཏཱ་ལའི་བླ་མ་གི་དེ་ནས་བོད་ཕྲུག་དེ་འདྲས་ཉི་ཧོང་ལ་ཡ་དྲག་རྩལ་བསླབ་པ་བཏང་ནས་ཨ་ནི་བོད་ལ་ཡ་ཨ་ནི་ཟིང་འཁྲུག་ལངས་པ་བཏང་རེད་ཟེར་འདྲ་ལབ་ཀྱི་འདུག་ཟེར་དེ་ངས་དེ་འདྲས་གོ་སོང་། འོ་དེ་སོང་ཙང་དེ་མ་ཡིན་པ་ང་རང་རང་ཕ་གིའི་ང་རང་སྤྱི་ཁྱབ་ཞིག་ཕ་གིར་ཡོད་དེ་ཐུག་ག་ཕྱིན་པ་དང་སྣེ་ཤན་བྱས་པ་དེ་ཡིན་པ་སོང་ཙང་ད་དེ་གསལ་པོ་བཟོ་ཡག་ཆེད་དུ་གཙོ་བོ་གཅིག་འོ་དེ་འདྲས་ཡིན། ལགས་སོ། རྒན་ལགས་ད་དང་པོ་བཙན་བྱོལ་ལ་ཕེབས་དུས་1959་ལོ་ལ་གནས་ནང་ནས་དཔའ་བོ་རིན་པོ་ཆེ་སྐུ་འཁོར་ལྷན་རྒྱས་མཉམ་དུ་དུས་སུ་ཕེབས་ཤག་ཨ་ནི་ཁྱེད་རང་གི་དེབ་ནང་ལ་ད་ཨ་མ་ལགས་ཀྱི་ལམ་སྟོན་དང་ད་ཁྱེད་རང་གི་ཨ་ཁུ་དང་དཔའ་བོ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་ནི་རྒྱ་གར་ནང་དེ་ཕེབས་ཐུབ་པ་ཡིན་ཟེར་དེ་འདྲས་འཁོད་གནང་ཤག་དེ་དང་པོ་ཁྱེད་རང་བཙན་བྱོལ་ལ་ཕེབས་ཡག་གི་ཅིག་ཐག་གཅོད་དེ་ག་འདྲས་སེ་བྱུང་བ་ཡིན་ན། འོ་ད་ཐག་གཅོད་དེ་ང་རང་ནི་དེ་དུས་ལོ་10་རེད། སྤུ་གུ་རང་རེད་པ། ཨ་ནི་སྤུ་གུ་ཡིན་དུས་ཙང་ནས་དེ་འདྲའི་བསམ་བློ་ཁྱོན་ནས་ཡོད་མ་རེད། ཨ་ནི་ང་དགོན་པའི་ནང་ལ་དེ་དུས་གྲྭ་ཕྲུག་རེད། དེ་འདྲའི་བསྡད་ཡོང་དུས་ཙང་ནས་ཨ་ནི་ཕར་དཔའ་བོ་རིན་པོ་ཆེ་དེ་འདྲ་ཅིག་བྱས་ཕེབས་ཀྱི་ཡོད་རེད་ཟེར། ཨ་ནི་ངའི་ཨ་ཁུ་ལགས་དེ་དཔའ་བོ་རིན་པོ་ཆེ་གི་དོན་གཉེར་རེད། དེ་འདྲ་ཡིན་པ་སོང་ཙང་ད་ཁོ་རང་ཚོ་དཔེ་ཕྱི་དྲོ་ཆེ་བ་དེ་གྲ་སྒྲིག་གནང་ད་ཕེབས་རན་ཡོད་རེད། འོ་དེ་ཡིན་དུས་ངའི་ཨ་མ་ལགས་དེ་ནས་མི་ལ་ཡ་གྲོང་གསེབ་ལ་ཡ་དགོན་པ་ལ་བཅར་ནས་ཨ་མ་ལགས་ཀྱིས་ང་ལ་དེ་གསུང་གི་འདུག་ད་ཁྱེད་རང་འདིར་ཤོག་དང་ངས་ཁྱེད་རང་ཅིག་ལབ་ཡ་ཡོད། དེ་ངས་དེ་ཨ་མ་ལགས་དེ་གསུང་ཡ་དེ་ད་ཨ་ཁུ་ལགས་ལ་ཁྱེད་རང་མཉམ་པོ་ཁྲིད་རོགས་བྱེད་ཞུ་གསུང་གི་འདུག་དེ་ཡིན་པ་སོང་ཙང་དེ་ནས་ངས་ཨ་ཁུ་ལགས་ཁྲིད་རོགས་བྱེད་ཞུས་པ་ཡིན་ཏེ་ཨ་ཁུ་ལགས་ད་དེ་ཁྱེད་རང་ཡོང་གི་མ་རེད། རྣ་བ་མེད་པའི་སྐད་ཆ་བཤད་མ་ཡོང་ཟེར། ད་དེ་རིན་པོ་ཆེ་དང་སྐུ་འཁོར་རེ་བཤད་མི་འདུག་ཡོད་མ་རེད། ཡོད་མ་རེད་གསུང་གི་འདུག་དེ་ནས་ངའི་ཨ་མ་ལགས་རིན་པོ་ཆེ་དེ་དཔའ་བོ་ངའི་ཨ་ཁུ་ལགས་དེ་འདྲས་གསུང་གི་འདུག་ཨ་མ་ལགས་ཞུ་དུས་ཨ་མ་ལགས་ད་མ་རེད། ཁྱེད་རང་ཨུ་ཚུགས་བརྒྱབ་འདུག་དེ་ངུས་ནས་གུས་པ་ཕུལ་གསུང་གི་འདུག་དེ་ཨ་མ་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་བྱས་པའི་བཀའ་དྲིན་ལ་བརྟེན་ནས་ཨ་ནི་དེ་འདྲས་ལྷན་རྒྱས་བཅར་ཡག་ཡོང་ད་ག་རང་ད་གའི་དགོང་མོ་ཐག་ལ་ཡ་དེ་ནི་ཐོན་ཡོང་རེད། དེ་སོང་ཙང་ངའི་ལུང་པ་ནས་གནས་ནང་སྟོད་ལུང་གནས་ནང་ཟེར་ས་དེ་ལས་ད་སྤུ་གུ་ཆུང་ཆུང་ང་གཅིག་པོ་རེད། ད་ང་མ་གཏོགས་ཐར་ཡོད་མ་རེད། ལགས་སོ། ཨ་ནི་ཁྱེད་རང་ཚོ་ད་དཔའ་བོ་རིན་པོ་ཆེ་སྐུ་ཕྲེང་10་པ་སྐུ་འཁོར་དང་ལྷན་དུ་འབྲུག་བརྒྱུད་ནས་ཨ་ནི་ད་རྒྱ་གར་ལ་དུས་སུ་ཕེབས་ཤག་ཨ་ནི་གནས་ནང་ནས་འབྲུག་བར་དུ་ད་དཔའ་བོ་སྐུ་ཕྲེང་གཉིས་པ་དཔའ་བོ་གཙུག་ལག་ཕྲེང་བ་གི་སྔས་མ་བཞེངས་པའི་དགོན་པ་དེ་འདྲའི་ལྷོ་བྲག་ཁུལ་དང་དེ་འདྲའི་ལ་ཆུས་སུ་ཆུས་སུ་ད་ཞག་སྡོད་གནང་ཡ་དང་དེ་འདྲའི་གནང་ཤག་སྐབས་དེ་ལ་ཅིག་ད་བོད་ནས་འབྲུག་བར་དུ་ཕེབས་དུས་ཅིག་དེ་བར་དུ་གི་དགོན་པ་དེ་ཚོ་སྐབས་དེ་གནས་སྟངས་ག་འདྲ་འདྲ་བོ་ཞིག་འདུག་ད་དེ་རེད་ལ། ད་ང་འོ་དེ་དུས་གཅིག་བལྟས་ནས་ལོ་གཞོན་གཞོན་བྱས། གཉིས་བལྟས་ནས་ཞེ་དྲག་གི་ད་ཕ་གིར་དོ་སྣང་མེད་དུས་ཙང་ནས་ཞེ་དྲག་རང་གསལ་པོ་ཞེ་དྲག་ཞུ་ཡ་མི་འདུག་སྟེ། ནི་ཕི་ལོ་ཚོ་ཡོང་དུས་ཙང་ནས་ད་ལྟ་ལྷོ་བྲག་ལྷ་ལུང་ཟེར་ཞིག་ཡོད་རེད་པ། ལྷོ་བྲག་ལྷ་ལུང་དགོན་པ་དེ་ནི་དཔའ་བོ་གཉིས་པ་དཔའ་བོ་གཙུག་ལག་ཕྲེང་བ་གིས་བཞེངས་པའི་དགོན་པ་རེད་ཟེར་ཁོ་རང་ཚོ་རྒན་གྲས་རྣམས་ཀྱིས་དེ་འདྲས་ཁོ་རང་ཚོ་བཀའ་མོལ་གནང་གི་འདུག་དེ་བྱས་ནས་ཨ་ནི་ངའི་ཨ་ཁུ་ལགས་ཀྱིས་ཁོ་རང་ཚོར་གསུངས་ནས་ཨོ་ལྟོས་དང་དེ་ཨ་ནི་དཔའ་བོ་སྐུ་ཕྲེང་གཉིས་པ་དཔའ་བོ་གཙུག་ལག་ཕྲེང་བ་གིས་བཞེངས་པའི་དགོན་པ་རེད། དེ་དཔེ་ང་རང་ཚོ་བསམ་ཡས་དགོན་པ་འདྲ་པོ་ཞེ་དྲག་འདུག་ཨ་གསུང་གི་འདུག་འོ་དེ་དུས་ཨ་ལས་ད་བསམ་ཡས་ཟེར་དེ་འོ་དེ་འདྲ་ཅིག་ཡོད་པ་རེད་བསམ་པའི་གི་བསམ་ཚུལ་ཅིག་དང་། དེ་ནས་གཉིས་པ་དེ་ད་ལྟ་དེ་ནས་དེ་རེད། ལྷོ་བྲག་སྲས་མཁར་དགུ་ཐོག་ མི་ལ་རས་པས་ཀྱིས་བཞེངས་པའི་གི་སྲས་མཁར་དགུ་ཐོག་ལ་ཕེབས་པ་རེད། འོ། དེ་གཉིས་གཉིས་དེ་ཞེ་དྲག་ཞེ་དྲག་གི་ཅིག་ཕ་གི་གསལ་པོ་དེ་ད་ཧ་གོ་གི་མི་འདུག་སྟེ། དགོན་པ་དེ་ཚོ་དཔེ་མ་སྲིད་ཀྱི་ད་ག་ཤོད་རེད། ལྷོ་བྲག་ལྷ་ལུང་དགོན་པ་དང་སྲས་མཁར་དགུ་ཐོག་གཉིས་ཀ་ད་སྔོན་མ་ནས་ད་བཀའ་བརྒྱུད་རེད་དེ། དེ་ནས་ཕར་དགེ་ལུགས་ཀྱི་ཕར་བཞེས་ནས་ཡུན་རིང་པོ་ཅིག་འདྲ་བྱས་ནས་ཕྱག་ལས་གནང་འདུག་ག། འོ་དེ་ཡིན་དུས་ལྷོ་བྲག་སྲས་མཁར་དགུ་ཐོག་ལ་ཡར་ཕེབས་དུས་ཙང་ནས། དེ་ནས་གངས་ཅན་ལྷ་ལུང་དང་སྲས་མཁར་དགུ་ཐོག་གཉིས་ཀ་ལ་ཨ་ནི་དཔའ་བོ་རིན་པོ་ཆེ་ཁོང་རྣམ་ཚོ་གིས་ད་ཕ་གིའི་དགེ་འདུན་པ་ཚོ་ལ་ཡ་ཨ་ནི་ག་ཚོད་རེད། གསོལ་ཇ་དང་ཞལ་ཏོག་དང་སྐུ་འགྱེད་དེ་འདྲ་ཕུལ་ནས་ཡག་པོ་ཞེ་དྲག་དེ་གུས་འདུད་གནང་གི་འདུག་ལ། དགོན་པའི་ནང་ལ་བཞུགས་མཁན་རྣམ་པ་ཚོ་གིས་དཔེ་ཁོང་རྣམ་ཚོ་གང་མི་ཚེ་ཡག་པོ་བྱས་ནས་ཁོང་རྣམ་ཚོ་ལ་གདན་འདྲེན་ཞུས་དེ་འདྲ་གནང་གི་འདུག། འོ་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་སོགས་ཆེན་པོ་འདུག། ཞེ་དྲག་ཞེ་དྲག་གི་ད་བློ་ལ་ངེས་ཀྱི་མི་འདུག། ལགས་སོ། ཨ་ནི་ཁྱེད་རང་ད་རྒྱ་གར་ལ་འབྱོར་ཚར་བའི་རྗེས་ལ་ད་རྡོ་རྗེ་གླིང་དང་དུ་བ་དབྱིན་ཇིའི་སློབ་གྲྭ་ལ་ཕེབས། དེ་ནས་དེའི་གཞུག་གུ་དེ་ལ་ད་ཉི་ཧོང་ལ་སློབ་གྲྭ་ལ་ཕེབས་པ་རེད། ད་ཉི་ཧོང་ལ་མ་ཕེབས་གོང་ལ་ད་རྒྱ་གར་ནང་ལ་ག་རེ་ག་རེ་གནང་བ་ཡིན་ན་དེ་སྐབས་དེ་ལ། ད་དེ་རེད་པ་ལ་ཕེ་ལ་ཚོ་ད་བླ་མའི་ཞབས་ཕྱི་དེ་མཉམ་པོ་སླེབས་ཡོད་པ་སོང་ཙང་། ཨ་ནི་ཕ་མ་ཡང་མེད་པ་སྤུན་ཀྱག་མེད་པ་བྱས་སླེབས་ཡོད་དུས་ཙང་ནས་དང་པོ་ཏོག་ཙམ་དཀའ་ལས་བྱུང་། ད་ལྟ་ཀ་བློན་སྦུག་ཐོག་ལ་དེ་བཞུགས་པ་རེད། དེའི་རྗེས་ལ་སྐྱབས་རྗེ་དཔའ་བོ་རིན་པོ་ཆེ་རྡོ་རྗེ་གླིང་ལ་ཕེབས་ནས། ཨ་ནི་རྡོ་རྗེ་གླིང་ལ་ཡང་རྡོ་ཚུགས་དགོན་པ་ཟེར་བ་ཅིག་དགོན་པ་ཅིག་ཡོད་རེད། འོ་དེ་ལ་སྐུ་བཞུགས་གནང་བའི་སྐབས་ལ་ཡང་ཨ་ནི་ཉི་མ་གཅིག་ཕ་གིའི་ག་སོ་རེད། ང་ཚོ་ཡབ་གཞིས་བཟོ་གྲྭ། ཡབ་གཞིས་བོད་པ་ཚོ་གི་ཡབ་གཞིས་ཀར་ཁ་ན་ཟེར་གི་རེད། ཡབ་གཞིས་བཟོ་གྲྭ་ལ་ཉིན་མོའི་སློབ་གྲྭ་ཅིག་ཡོད་རེད། དེ་ལ་འགྲོ་ཡག་གོ་སྐབས་རག་པ་རེད། དེ་ལ་ཕྱིན་ནས་ཨ་ནི་ཕར་ལོ་གཅིག་གཉིས་བསྡད་ནས། ཨ་ནི་དེའི་ནང་ལ་ཡང་ཅིག་ཨོ་ཙི་བྱུང་ནས། ད་དེ་ནས་བྱས་ནས་ད་མི་ཚེ་རུ་ཅིག་ཡག་པོ་བྱུང་བ་རེད། དེའི་རྗེས་ལ་ཡང་ཨ་ནི་ཕྲུ་གུ་འགའ་རེ་ཚུར་བདམས་ནས་ཕ་གིའི་དབྱིན་ཇིའི་སློབ་གྲྭ། རྡོ་རྗེ་གླིང་ལ་དབྱིན་ཇིའི་སློབ་གྲྭ་Mount Hermon School ཟེར་ཅིག་ཡོད་རེད། དབྱིན་ཇིའི་སློབ་གྲྭ་རེད། དེ་ལ་ཡང་ཨ་ནི་ཅིག་སྐད་བཏང་ཕྲུ་གུ་འགའ་རེ་བཏང་རེད། དེའི་ནང་ལ་ཚུད་པ་རེད། དེའི་རྗེས་ལ་ཕ་གིའི་Mount Hermon ནང་ལ་ཡང་ལོ་གཉིས་ཙམ་ཅིག་ཕ་གིའི་སློབ་སྦྱོང་བྱས་པའི་རྗེས་ལ་ཡང་། དེ་ནས་ད་ལྟ་ཡབ་གཞིས་ལྷ་ལྕམ་སྐུ་ཞབས་ཞུ་གི་རེད་པ། ད་ལྟ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་ལྕམ། འོ་ཁོ་རང་ཉི་མ་གཅིག་ཕེབས་ནས། ཨ་ནི་ཁྱེད་རང་ཚོ་ད་ཉི་ཧོང་ལ་འགྲོ་འདོད་ཡོད་པས་གསུང་གི་འདུག། དེ་ནས་ང་ཚོས་འགྲོ་གི་ཡིན། དེ་དུས་ང་ཚོ་ཕྲུ་གུ་ལྔ་ཡོད་རེད། འོ་དེ་ནས་དེ་འདྲའི་བྱས་ནས་ཕར་ཉི་ཧོང་ལ་ཕར་དེ་འདྲ་སླེབས་རེད། ལགས་སོ། ཨ་ནི་ཁྱེད་རང་ཚོ་ད་ཉི་ཧོང་ལ་ཕེབས་མཁན་ཁོངས་ལ་མི་ལྔ་དེ་སུ་སུ་ཡོད་རེད། ཁྱེད་ཚོ་དེ་ཕེབས་ཉི་ཧོང་ལ་འབྱོར་ནས་ཅིག་གི་སློབ་སྦྱོང་ག་རེ་ག་རེ་གནང་བ་ཡིན་ན། ད་རེད། ད་ང་ཚོ་ཕ་གིའི་ཉི་ཧོང་ལ་སླེབས་དུས་ད་རྒན་ཤོས་དེ་ང་རང་ཡིན། དེ་དུས་ལོ་14ཡིན། དེ་ནས་ང་དང་ཟླ་བ་གཅིག་གཉིས་ཀྱི་ཁྱད་པར་བྱས་ནས། སྟོབས་རྒྱལ་བུ་ཁྲི་ཡག་ཟེར་མཁན་ཅིག་ཡོད་རེད། ཨ་ནི་ཁོ་རང་སྐྱེས་ཡུལ་དེ་བདག་ཆེན་ནང་དུ་སྐྱེས་པ་རེད་དེ། ཁོ་རང་པཱ་ལགས་དེ་ཡང་ཡབ་གཞིས་བཟོ་གྲྭ་ལ་ཕྱག་ལས་གནང་བྱས་དེ་འདྲ་གི་ཐོག་ནས་ཁོ་རང་གཅིག་བྱས། དེ་ནས་པད་མ་རྒྱལ་པོ། པད་མ་རྒྱལ་པོ་ཡོད་རེད། ད་ལྟ་རྒྱ་རི་པད་མ་རྒྱལ་པོ་ཟེར་རེད་པ། འོ་ཁོ་རང་གཅིག་བྱས། དེ་ནས་ཚེ་དབང་གཡུལ་རྒྱལ་བྱས། དེ་ནས་རྟ་མགྲིན་འགྱུར་མེད་བྱས་ནས་ང་ཚོ་བུ་དེ་ལྔ་རེད། དེ་ཡིན་དུས་ཙང་ནས་ང་ལོ་རྒན་ཤོས་ལོ་14བྱས། རྟ་མགྲིན་འགྱུར་མེད་གཞོན་ཤོས་བྱས་ནས་ལོ་10རེད། དེ་དུས་ཕྱི་ལོ་1965འི་ལོ་ལ། ལགས་སོ། ཨ་ནི་རྒན་ལགས་ད་ཉི་ཧོང་ལ་ཕེབས་ནས་སློབ་སྦྱོང་གནང་དུས་ཀྱི་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་སོང་། ཁྱེད་རང་གིས་སྐད་ཡིག་སྦྱོང་དུས་དང་པོ་གཞི་ནས་འགོ་བཙུགས་དགོས་དུས་ཀྱི་དཀའ་ངལ་འདྲ་པོ་ག་རེ་འཕྲད་སོང་། དེ་ཉི་ཧོང་སྐད་ནང་ལ་ཅིག་གོ་ཐོས་བྱས་པ་ཡིན་ན་ད་གཞས་ཚིག་དང་དེ་འདྲའི་དཔེ་ཞེ་པོ་བེད་སྤྱོད་བཏང་ཡོད་རེད། དེ་འདྲའི་གསུང་གི་འདུག། ད་ལྟ་དེ་འདྲ་ཡིན་ན། ལགས་རེད། ད་ཉི་ཧོང་ལ་སླེབས་པའི་སྐབས་ལ་ཡ་དང་པོ་ད་སྐབས་དེའི་སྐབས་ལ་ཡ་ཉི་ཧོང་ཁོ་ར་ཉི་ཧོང་གི་མི་ཁོ་ར་དཔེ་མཐོང་ཡ་ཡོད་མ་རེད། སྐད་ཕར་བཞག་ནས། བྱས་ཙང་དཔེར་ན་ཆ་བཞག་ན་རྒྱ་གར་ལ་ཆ་བཞག་ན་ས་ཡོ་ན་ར་ཟེར་ཡ་དེ་ད་ཧིན་དི་གི་གློག་བརྙན་དེ་འདྲའི་གཞས་ལ་ས་ཡོ་ན་ར་ཟེར་ཡོད་རེད་པ། དེ་ཚ་ཇ་པན་གྱི་སྐད་ཚིག་གཅིག་ད་མི་ཚང་མས་ཤེས་ཀྱི་རེད། ས་ཡོ་ན་ར་ཟེར། ད་ང་ཚོ་དེའི་སྐབས་ལ་ཡ་ས་ཡོ་ན་ར་ཤེས་ཀྱི་མ་རེད། ཉི་ཧོང་གི་སྐད་ཚིག་གཅིག་ཡང་མ་ཤེས་དུས། དེ་ནི་ཉི་ཧོང་ལ་སླེབས་ཏེ་ཕ་གིར་ད་ཉི་ཧོང་གི་སྐད་ཡིག་སྦྱང་དགོས་རེད་ཟེར་སླེབས་དུས། སྐད་དེ་དཔེ་མགྱོགས་པོ་ཞེ་པོ་ཅིག་གོ་གི་འདུག་ད་ཕ། དེ་སྒྲ་སྡུད་འཁོར་ལོའི་ནང་བཅུག་པ་ཡིན་ན་མགྱོགས་པོ་བཏང་ན་པ་རེ་པ་རེ་པ་རེ་ཟེར་ཞིག་འདུག། འོ་དེའི་བཟོ་འདྲ་ཅིག་གོ་ནས་ད་དེ་སྐད་དེ་ད་ནམ་ཡང་ཤེས་ས་མ་རེད་བསམ་པའི་དེ་འདྲའི་གི་དཀའ་ངལ་ཅིག་བྱུང་། དེ་ནས་ད་རིམ་པས་རིམ་པས་སློབ་སྦྱོང་བྱས་ནས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ཉི་ཧོང་གི་སྐད་ལ་ཡ་ད་ཞེ་ས་མང་པོ་ཡོད་རེད། ཞེ་ས་དེ་གཅིག་པོ་མ་རེད། ཡང་ཞེ་ས་ཟེར་དུས་ཙ་ནས་ཡ་ཕ་ནང་ངོ་གི་མི་དེ་ཡར་བསྟོད་ནས་ཨ་ནི་ཞེ་ས་བྱེད་དགོས་རེད་པ། ཡང་ཇ་པན་ལ་ཡ་སོ་སོ་མར་དམའ་རུ་བཏང་ནས་ཞེ་ས་ཞུ་ཡ་གཅིག་ཡོད་རེད། དེ་ཞེ་ས་དེ་ལ་ཡ་ང་ཚོའི་ག་རེ་ཟེར་དགོས་རེད། ངོ་སྐད་ལ་ཡ་སོང་ཁའེ་ཟེར་གི་རེད། སོང་ཁའེ་ངོ་། དེ་ནི་མར་ཕབ་ནས་ཞུ་ཡ་དེ་ལ་ཁེན་སོང་ཟེར་གི་རེད། དེ་གཉིས་མི་གཅིག་ཕ་གིར་ཡོད་ན་ཁོ་ཡར་བསྟོད་ནས་ལབ་ཡ་གཅིག་དང་། མི་དེ་ཡོད་ན་སོ་སོ་མར་ཕབ་ནས་ལབ་ཡ་གཅིག་ནི་སྐད་རེད་བ། དེ་གཉིས་རེད། དེ་འདྲ་རྒྱག་ཡ་ཡོད་རེད་བ། དེ་འདྲ་ཚོ་ཟེར་ནས་དེ་ཅིག་ད་ག་རེ་ཟེར་དགོས་རེད། མགོ་རྙོག་པོ་ཞིག་བྱུང་རེད། ལགས་སོ། རྒན་ལགས། ད་ཉི་ཧོང་ལ་ཕེབས་ནས་ཁྱེད་རང་ཇུ་དོ་ཟེར་མཁན་དེ་ད་ཁྱེད་རང་གི་འདི་དེབ་ཀྱི་ནང་ལ་བཟང་ལམ་ཞིག་བསྒྱུར་ཤག་ཨ་ནི་དྲག་རྩལ་དེ་དེ་ཅིག་ག་འདྲས་བྱས་ནས་སྦྱངས་པ་ཡིན་ན། དེ་སྦྱང་ཡག་གི་རྟེན་འབྲེལ་འདྲ་བོ་འགྲིག་སྟངས་ག་འདྲས་ཡིན་ན། རེད། ད་ང་ཚོ་དེ་དང་པོ་སླེབས་དུས་ཙ་ནས་ད་ད་ལྟ་ཁ་ར་ཏེ་ཟེར་ཡ་ད་ཨ་ཀི་དོ་ཟེར་ཡ་རེད་པ། དེ་འདྲས་དང་ཅིག་དགའ་རོགས་འདྲ་མ་འདྲ་ཡོད་རེད། དེ་གས་མང་པོ་ལ་ངས་ཅིག་ཏིས་ཏིས་བྱས་པ་ཡིན། ཏིས་ཏིས་ཚོ་སློབ་སྦྱོང་བྱས་ཡིན་དུས་ཙ་ནས་ད་སོ་སོ་ག་རེ་ཟེར་དགོས་རེད། དགའ་ཤོས་རེད་པ་དང་མོས་ཤོས་རེད་པ་དེ་འོ་ཇུ་ཌོ་ཟེར་ཡ་དེ་རེད། དེ་ནི་ཇུ་ཌོ་ཟེར་མཁན་དེ་ཡང་ང་ཚོ་ཨ་ལས་ད་ཇུ་ཌོ་དེ་བྱས་པ་ཡིན་ན་ད་ང་ཚོ་བོད་པའི་ལྟ་བ་དེ་དང་ཅིག་ཏིས་ཅིག་དེ་འདྲ་པོ་རབ་ཅིག་མཚུངས་པོ་རབ་ཅིག་འདུག་བསམ་ནས། དེ་ནི་ཇུ་ཌོ་རང་ལ་ཡ་ཕར་རིགས་གཅིག་རྐང་འཛིན་བཟོ་འདྲ་བྱས་པ་རེད། ཇུ་ཌོ་ཟེར་ནས་ཇུ་ཟེར་དུས་ཙ་ནས་ཨ་ནི་ཉི་ཧོང་སྐད་ལ་བཟང་པོ་ཟེར་བ་རེད། ད་ཇུ་ཟེར་ན་བཟང་པོ། ཌོ་ཟེར་ན་ལམ་རེད་པ། ཨ་ནི་བཟང་པོའི་ལམ་ཟེར་མཁན་བཟོ་འདྲ་སོང་ཙང་ངས་ཕར་ཐད་སྒྱུར་བྱས་ནས་ཨ་ནི་བཟང་ལམ་ཟེར་བ་དེ་འདྲས་བསྒྱུར་ཡོད། ལགས་སོ། ཨ་ནི་ད་ཉི་ཧོང་ནང་ནས་ཁྱེད་རང་ལོ་ག་ཚོད་ཙམ་སློབ་སྦྱོང་གནང་པ་ཡིན་ན། དེ་ནས་ད་དེ་ནས་སློབ་སྦྱོང་གྲུབ་པའི་རྗེས་ལ་ད་བཙན་བྱོལ་སྤྱི་ཚོགས་ནང་ལ་ཕྱག་ལས་གཙོ་བོ་ག་རེ་ག་རེ་གནང་ཡོད་ན། ལགས་རེད། ད་ང་ཚོ་ཕ་གིར་འོ་ཉི་ཧོང་ལ་ཡ་ད་ལྟ་ཕ་གིར་སླེབས་དུས་ཙ་ནས་དེ་ལས་ཐོན་འགྲོ་དུས་ཙ་ནས་འཛིན་གྲྭ་བདུན་པ་འགྲོ་ཡག་གི་སྐབས་ལ་ཕྱིན་པ་རེད། ཨ་ནི་ཕ་གིར་སླེབས་དུས་ཙ་ནས་དེ་ནི་ཟླ་བ་བཞི་ཙམ་ཅིག་ཉི་ཧོང་གི་སྐད་ཡིག་སྦྱངས། ཨ་ནི་དེའི་རྗེས་ལ་ཕ་གིར་འཛིན་གྲྭ་བདུན་པའི་ནང་ཕྱིན་པ་རེད། ཨ་ནི་འཛིན་གྲྭ་བདུན་པ་བདུན་པ་ནས་བདུན་པ་བརྒྱད་པ་དགུ་པ་བྱས་ནས་དེ་ནས་བཅུ་པ་11་12་བྱས། དེའི་རྗེས་ལ་ཡང་ཨ་ནི་གཙུག་ལག་སློབ་གྲྭ་བྱས་ནས་ཡར་ཕྱིན་པ་རེད། དེ་ཚོ་ཕལ་ཆེར་ལོ་10་ཙམ་ཅིག་འགོར་ཡོད་རེད། ཨ་ནི་དེ་ཡིན་དུས་ཙ་ནས་གཞན་དག་ཁོང་ཚོ་ད་སོ་སོ་ང་ཚོ་སོ་སོ་ཚང་མ་ཕྲུ་གུ་ལྔ་པོ་དེ་གའི་ཚང་མ་ད་གཙུག་ལག་སློབ་གྲྭ་བར་དུ་ཐོན་ཡོད་རེད། འོ་དེ་འདྲས་སློབ་སྦྱོང་བྱས་པ་རེད། ད་ཚུར་རྒྱ་གར་ལ་ཚུར་སླེབས་པ་རེད་བ། དེ་ཚུར་སླེབས་ནས་ཨ་ནི་དང་པོ་ད་ལྟ་ཨིན་ཇིའི་སློབ་གྲྭ་མའུནཊ་ཧར་མིས་སློབ་གྲྭ་ཟེར་མཁན་ཅིག་ཡོད་རེད་བ། རྡོ་རྗེ་ལ། དེ་ལ་ཨ་ནི་ལོ་གཅིག་ལུས་རྩལ་དགེ་རྒན་བྱས་ནས་ཕ་གིར་ཡོང་རོགས་བྱེད་ཟེར་ནས་ཕ་གིར་ཕྱིན་ནས་ལོ་གཅིག་བསླབས་པ་རེད། དེའི་རིང་ཡང་གཞན་དག་ལས་ད་ལྟ་ཁ་ར་ཏེ་ཟེར་མཁན་དེ་བསླབས་བྱས་ནས་ལོ་གཅིག་བསྡད། དེའི་རྗེས་ལ་མར་རྡ་རམ་ས་ལ་མར་བཅར་ནས་ཨ་ནི་དེ་བདེ་སྲུང་ནང་ལ་ཡང་ཕྱག་ལས་དེ་བྱས་ནས་ཨ་ནི་བདེ་སྲུང་ཡན་ལག་ནང་ལ་ཡང་ཨ་ནི་ཞབས་ཕྱི་ཞུས་པ་ཡིན། ཨོ། རྒན་ལགས། ད་ཁྱེད་རང་1959་ལོ་ནས་ད་བཙན་བྱོལ་ལ་ཕེབས། དེ་ནས་རྒྱ་གར་ལ་སློབ་གྲྭ་ལ་ཕེབས། དེ་ནས་ཉི་ཧོང་ལ་སློབ་གྲྭ་ཕེབས། ཨ་ནི་ཚུར་ཅིག་ད་རྒྱ་གར་ལ་ཞབས་ཕྱི་ཞུས་ནས་བོད་པའི་སྤྱི་ཚོགས་ནང་ཞབས་ཕྱི་ཞུས། དེ་ནས་ལོ་མང་པོ་ཅིག་གི་རྗེས་ལ་ད་ཡང་བསྐྱར་བོད་ལ་ད་སྣེ་ཤན་གྱི་ཐོག་ནས་དུས་སུ་ཕེབས་པ་རེད། སྐབས་དེ་ལ་ད་བོད་ནང་ལ་ཕེབས་དུས་ཅིག་གི་གཟིགས་ཚུལ་འདྲ་པོ་ཅིག་ག་འདྲས་བྱུང་། སྐབས་དེ་གནས་སྟངས་ག་འདྲས་ཤིག་འདུག་བོད་ནང་། ལགས་རེད། ད་འདི་ལ་ཕར་འགྲོ་དུས་ཙམ་ནས་ད་ཆུང་ཆུང་སྒང་ལ་ཕི་ལ་ཚུར་ཡོང་དུས་ཙམ་ནས་ཀའི་བསམ་བློ་ཞེ་དྲག་བཏང་མ་ཤེས་མཁན་བཟོ་བཟོ་རེད། ད་དོ་སྣང་མེད་པའི་མི་སོང་ཙང་ཕར་འགྲོ་དུས་ཙམ་ནས་ཀ་དམིགས་བསལ་དང་པོ་གང་ཚོར་སྣང་གང་མ་བྱུང་། དེ་ལ་ཡར་བལ་ཡུལ་ལ་ཡར་བརྒྱུད། ཨ་ནི་བལ་ཡུལ་གྱི་ད་ལྟ་ཏ་ཏོ་པ་ནི་ཟེར་གྱི་རེད་བ། འོ་དེ་ཚོ་ཡར་བརྒྱུད་ཨ་ནི་ཕར་ཕྱིན་པ་རེད། དེ་ནས་ལས་སྟོད་ཤེལ་དཀར། ཤེལ་དཀར་ནས་བྱས་ནས་ཕར་བྱས་ནས་དེ་ནས་དེ་ལས་འདི་གང་ཕྱིན་པ་རེད། ཁ་སང་ང་ཚོ་མཚོའི་ནང་ལ་ཡར་སྐོར་གི་ནང་ལ་ཡར་ཕྱིན་ནས་གཞིས་ཀ་རྩེ་བར་དུ་ཉི་མ་གཉིས་མིན་ཙམ་ཞིག་འགོར་སོང་། དུས་ཚོད་ཙམ་ནས་ཨ་ནི་ཆུའི་ནང་ལ་ཡར་འགྲོ་བ་རེད། ཨ་ནི་ཐལ་ཡ་མེད་པ་ཡག་པོ་བྱུང་། ཨ་ནི་རི་ཡིན་ན་འདྲ་ཀླུང་ཡིན་ན་འདྲ་ད་བོད་རང་རེད་མ་གཏོགས་དེ་ག་གེ་དམིགས་བསལ་ཚོར་སྣང་གང་མི་འདུག་ཡིན་ནའི་མཚམས་རེ་མཚམས་རེ་ཐོབ་པ་རི་ཁུག་ཐོབ་པ་ལ་ཡང་གློག་ཡོད་སའི་ལུང་པ་དེ་འདྲའི་མཐོང་གི་འདུག་བ། འོ་དེ་ཡིན་དུས་ཙང་ནས་དེ་ཕ་གིར་ག་རེ་ཡོད་རེད་ཟེར་ཙང་ནི་ཕ་གིར་ད་དེ་རྒྱ་མི་གི་ད་ག་སོགས་དེ་ཡོད་རེད་ཟེར་རེད་བ། དེ་ཨ་ནི་དེ་འདྲའི་ཅིག་རྒྱ་མི་བསྡད་ས་དེ་ག་ལ་གློག་རེ་ཡོད་པ་དེ་འདྲ་འདུག་དེ་མིན་ད་སྔར་གྱི་ད་བོད་ནང་བཞིན་རེད་ག་གེ་མི་འདུག་དེ་འདྲའི་བྱས་ནས་གཞིས་ཀ་རྩེ་བར་དུ་ཕྱིན་པ་རེད། གཞིས་ཀ་རྩེ་ལ་སླེབས་དུས་ཙང་ནས་ཨ་ནི་གཞི་ནས་གཞིས་ཀ་རྩེ་གི་ཁྲོམ་གཞུང་མར་བལྟས་ན་ཨ་ནི་རྒྱ་སྐད་གོ་གི་འདུག་ཨ་ནི་ཅིག་ང་རང་ཚོ་བོད་རིགས་ཡིན་ན་འདྲ་རྒྱ་མི་དུག་ལོག་སྔོན་པོ་ཅིག་གོན་བསྡད་ཡོད་དུས་དེ་ནི་གཞི་ནས་ཅིག་སེམས་པ་ སྐྱོ་རེད། དེ་ནི་གཞི་ནས་ཅིག་ཨ་ཁ་ད་དེ་ཕ་ཡུལ་མིའི་ལུང་པ་ད་ཤོར་རེད་བསམ་པའི་དེ་འདྲའི་གི་ད་ཚོར་སྣང་ཅིག་བྱུང་། ལགས་སོ། རྒན་ལགས་དེ་ནས་ཕར་གནས་ནང་ལ་ཕེབས་ཡ་བྱུང་ཡོད་ན། སྐབས་དེ་དུས་ཁྱེད་རང་ཕ་ཡུལ་ལ་ཕེབས་ཡ་བྱུང་ཡོད་ན། ལགས་རེད། དེ་དང་པོ་འགྲོ་དུས་ཙ་ནས་ངས་ད་ལྟ་ཕྱི་རྒྱལ་དེ་ཚོ་ལ་ཡང་ལབ་ཡིན། ང་ད་ཁྱེད་རང་ཚོས་སྣེ་ཤན་བྱས་ན་འགྲིག་གི་འདུག་ཡིན་ནའི་ང་ནི་བོད་ལ་གནས་ནང་ཟེར་ས་དེ་ལྷ་ས་ནས་ཐག་རིང་པོ་མ་རེད། དེ་ལ་ཡང་ངའི་སྤུན་ཀྱག་གཞོན་པ་ཞིག་བསྡད་ཡོད། དེ་ཐུག་ཡག་གི་དེ་ནི་གོ་སྐབས་ཅིག་སྤྲད་པ་ཡིན་ན་ང་གླ་ཆ་ག་ཚད་སྤྲད་ནས་ཁྱད་པར་མེད་ཟེར་ནས་འོ་དེ་འདྲས་ཕྱིན་པ་རེད། འོ་དེ་འདྲས་བྱས་ནས་ཨེ་ནི་འོ་ཐབས་ཤུགས་ཕ་གིའི་གནས་ནང་ལ་འབྱོར་ནས་ང་རང་ཚོ་སྤུན་ཀྱག་ཡང་ཐུག་དེ་འདྲས་བྱས་ནས་ཨེ་ནི་ཉི་མ་བཞི་བསྡད་ཡག་རག་སོང་། ལགས་སོ། ཨ་ནི་གནས་ནང་དེ་ད་དཔའ་བོ་རིན་པོ་ཆེ་གདན་ས་རེད། ད་དཔའ་བོ་རིན་པོ་ཆེ་ད་བོད་པའི་ཚང་མས་ཀྱི་དཔའ་བོ་སྐུ་ཕྲེང་གཉིས་པ་དཔའ་བོ་གཙུག་ལག་ཕྲེང་བ་དེ་ད་ཆོས་འབྱུང་མཁས་པའི་དགའ་སྟོན་མཛད་མཁན་དེ་རེད། དེ་ཡིན་ཙང་མི་ཚང་མ་ལ་ཆ་རྒྱུས་ཡོད་རེད། ད་ལྟ་དཔའ་བོ་སྐུ་ཕྲེང་དེ་ག་ཚོད་ལ་ཕེབས་ཡོད་རེད། ད་ལྟ་ག་པར་བཞུགས་ཡོད་རེད། ད་ལྟའི་སྐུ་ཕྲེང་དེ་ད་སྐུ་ཕྲེང་ག་ཞུ་དགོས་རེད། བཀའ་བརྒྱུད་པ་ངོ་ཆགས་ནས་སྐུ་ཕྲེང་11། ད་ལྟའི་སྐུ་ཕྲེང་11པ་རེད། དེ་མ་གཏོགས་སྤྱིར་བཏང་དཔའ་བོའི་ད་བླ་བརྒྱུད་ཀྱི་ཐོག་ནས་ཞུས་པ་ཡིན་ན་སྐུ་ཕྲེང་17ལ་ཕེབས་ཀྱི་ཡོད་རེད། འོ་དེ་འདྲ་ཞིག་ནས་ད་ད་ལྟའི་ཆ་ལ་བཀའ་བརྒྱུད་ཀྱི་ངོས་ནས་བཤད་ན་ད་དཔའ་བོ་གཙུག་ལག་སྨྲ་བའི་སྒྲ་དབྱངས་ཟེར་ད་ལྟ་བོད་རང་ལ་བཞུགས་ཡོད་རེད། ཕ་གིའི་འཁྲུངས་སའི་བོད་ལ་ཕེབས་ཨེ་ནི་ཚུར་ཐར་གནང་ཡོད་མ་རེད། དེ་སོང་ཙང་གནས་ནང་རང་ལ་སྐུ་བཞུགས་གནང་ཡོད་རེད། ལགས་སོ། ཨ་ནི་རྒན་ལགས་ཁྱེད་རང་ད་དེབ་འདི་ཅིག་ཀློག་པ་པོ་ཚོ་ལ་ཅིག་གསུང་ཡ་ག་རེ་ཡོད་ན། ད་དང་པོ་གོང་ལ་བ་དེ་གལ་ཆེ་ཤོས་དེ་ད་ང་རང་ཚོ་གཞོན་སྐྱེས་ཚོ་ལ་ཡ་ག་རེ་ཞུ་དགོས་རེད། ད་ང་ཚོ་རྒན་གྲས་ཚོ་གི་ད་ཉམས་མྱོང་ཅིག་བསགས་ཡོད་རེད་བ། ད་གལ་ཆེ་ཤོས་དེ་ཉམས་མྱོང་རེད། ད་ཉམས་མྱོང་བསགས་པའི་བརྒྱུད་དེ་ལ་ཡ་དེ་ཉམས་མྱོང་དེ་འདྲས་འདི་འདྲས་འདི་འདྲས་བྱུང་ཟེར་ཉམས་མྱོང་ངོ་སྤྲོད་ཞུ་ཡ་གཅིག་དང་། ཨ་ནི་གཉིས་པ་དེ་ད་ང་ཕལ་ཆེར་བོད་རིགས་རང་དེ་འཛིན་གྲྭ་ལྔ་པ་དེ་བར་དུ་མ་གཏོགས་སྦྱང་ཐུབ་ཡོད་མ་རེད། དེ་ནི་དེ་ནས་ཕར་ཕྱི་རྒྱལ་ཇ་པན་ལ་ཕྱིན། ཨ་ནི་ཕར་དབྱིན་ཇིའི་སློབ་གྲྭ་ལ་ཕྱིན། དེ་ཚུར་ཁེ་ན་ཌ་ལ་ཡོང་ཞིག་དུས་ཙ་ནས་བོད་ཡིག་གི་སློབ་སྦྱོང་བྱེད་ཡག་གི་སློབ་གྲྭ་ལ་འགྲོ་ཡག་གི་གོ་སྐབས་དེ་རག་ཡོད་མ་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་ཨ་ནི་རྒན་པ་ཚོ་གི་བཀའ་སློབ་དེ་ཚོར་བརྟེན་ནས་ད་སོ་སོའི་སྐད་དང་ཡི་གེ་ལ་ཡ་དོ་སྣང་བྱེད་གསུངས་དུས་ཙ་ནས་འོ་དེ་ལ་སོ་སོས་དོ་སྣང་བྱས་ནས་ཡི་གེ་དེ་སྦྱངས་པ་ཡིན། འོ་དེ་ཡིན་དུས་ཙ་ནས་ད་གཞོན་སྐྱེས་ཚོ་ལ་ཡ་སོ་སོས་དོ་སྣང་བྱས་ནས་སྦྱངས་པ་ཡིན་ན་འདི་ག་ཚོད་སྦྱང་ཐུབ་ཀྱི་འདུག་ཟེར་ཡ་ད་ངོ་སྤྲོད་བྱས་འོ་དེ་འདྲས་གཉིས་ཀྱི་བཟོ་འདྲ་ཞུས་ན་ཕལ་ཆེར་འགྲིག་གི་མེད་འདུག་བསམ། ལགས་སོ། རྒན་ལགས་ད་དེ་རིང་ང་ཚོ་དཔེ་ཀློག་ལེ་ཚན་ནང་ཕེབས་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ད་དུས་ཚོད་དབང་གིས་ང་གཉིས་དེ་རིང་བགྲོ་གླེང་འདི་ནས་མཚམས་འཇོག་ཞུ་དགོས་བྱུང་སོང་། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། གོང་དུ་བཅར་འདྲི་ཞུ་ས་ཇུ་ཌོའམ་ཟངས་ལམ་གྱི་དགེ་རྒན་གྲགས་ཅན་འགྱུར་མེད་དབང་གྲགས་ལགས་རེད། ལྷན་རྒྱས་ནས་ང་ཚོའི་དཔེ་ཀློག་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།